ཨོ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ད་ཁ་སང་ང་ཚོ་ཨ་ནི་ག་རེ། SFT གི་ཨ་ནི་ག་རེ་ང་ཚོ་ད་ལྟ་འཁྲུངས་སྐར་ལ་སྤྲོད་ཡིན་པ། ཊི་བེཊ་ཚེ་རིང་གི་ག་རེ། དགོང་མོ་4ལ་འདི་རག་གི་ལ་ནི་ཡོད་ང་ཚོ་ལ། ཁ་ས་འདི་ངན་པ་དཔེ་འདི་བྱས་སོང་ག་རེ། ཨུ་ནེ་འོར་ཚོང་པ་ཡོད་ངན་པ་ཞིག་ཊི་བེཊ་ཚེ་རིང་ཧང་སངས་སོང་ནེ་འོར་ཡོད། ད་དགོང་མོ་4ལ་མི་སུ་ཡིན་ན་སྔ་མ་ཡིན་པ་ར་ཚང་མ་ལེན་ཡིན་པ་ར། ཨ་ནི། ང་ད་དཀོན་མཆོག་གསུམ་སྤུ་གུ་སུ་ག་མ་ཁྲིད་འགྲོ་ཡིན་པ་ལན་འདི་ག་ཐང་ཤོད། ད་དུང་སླེབས་དུས་ང་སླེབས་ཡོད་ཚང་མ་ལབ་ཕྱིན་པ་རི་པོར་ཊི་སྤྲད་ཚང་མ་ཕྱིན་པ་མོ་ལ། ཡང་མ་ཕྱིན་ནས་ནི་མོ་གི་ག་རེ། ཨུ་ནེ་ཧོ་ར་ག་ལ་འོ་རེ། གེམ་འདི་དཔེ་ངན་པ་ཅིག་བཟོས་ཤག་ཡ། ཤོག་རེ་ཅོ་ལེའོ་ད་ཨ། མི་10སྐོར་ལ་ས། ཤོག་རེ་ཅོ་ད་མི་10་90་འགྲེལ་བཤད་རྒྱག་ས་ཨེ་འདྲ་འདྲ་འདྲ་གེམ་ཨེ་འདྲ་འདྲ། ད་ཡིན་ཡང་སུ་ཐོབ་ན་དགོང་མོ་4ལ་ཅ་ལག་རག་གོ་ར། ཨ་ནི་མོ་རང་ཤོག་གུ་ད་པུ་ར་གྲ་སྒྲིག་ཆེན་ཁྱི་ལས་ཤི་ར། ད་མཐོང་གོ་ཡིན་ད། ཨ་ནི་ནམ་བར་10བར་དུ་འདུག་ར། སྒོར་མོ་4་4་སྒོར་མི་10སྤུངས་ན་སྒོར་མོ་40རག་གི་ར། སྒོར་མོ་40འདི་ཨ་ནི་ག་ལབ་དགོས་རེད། མོ་རང་ལག་པ་རག་གི་ར། ཨ་ནི་སུ་ཐོབ་ན། ད་གསུམ་པ་རྩེ་ས་གསུམ་པ་སུ་ཐོབ་ན་ར་ཨ་ནི་འོ་འདི་རྒྱག་ག་རེད་ཤི་ར། སྒོར་མོ་4ལ་བཅག་ར། ད་འདི་ག་དུས་པོ་རྩེ་དེ་འོ་རེད། རྩེ་ཐུག་མ་ར་འདི་འདྲ་མང་པོ། ད་ཡིན་ནའི་ལེན་ལེ་ཚར་ཐེངས་མ་གཉིས་རྩེ་ཡིན་པ། ཐེངས་མ་དང་པོ་དེ་ལ་ནི་སྒོར་མོ་4སྤུ་ཡིན་པ། ཨ་ནི་ནམ་བར་དང་པོ་གཅིག་པུ་ཅིག་སྟོང་པ་ཆགས་ས། ནམ་བར་དང་པོ་གཅིག་པུ་སྟོང་པ་ས་མོ་སྙིང་རྗེ་ཡིན་ལ་སོ། ད་ནམ་བར་དང་པོ་སྟོང་པར་དུ་འདི་ངས་སྤུངས་བཞག་པ་ལ་གོ་ཡ་རེ་མོ་ར་ཟས་ཅོ། མི་ལས་དཔེ་གོ་ཡོད་ད་ཚར་དོ་ཨ། ཨ་ནི་ནམ་བར་གཉིས་པ་དེ་ང་ཚོ་བུ་མོ་གཞན་པ་ཟ་སོ། ནམ་བར་གཉིས་པ་དེ་ང་ཚོ་སྒོར་མོ་4་4རྩེ་མར་སྒོར་མོ་3་3སྤུངས་ཚར་ཡོ། དེ་ནི་ད་རྩེ་མེད་ག་ལ། ང་དེ་འདྲའི་ཐོབ་པའི་འགྲོ་དེ་འདྲ་ཆེ་དགའ་བོ་མེད་བ་ཡ། ད་ངེད་ལ་ཧ་གོ་ད་འགྲོ་གུ་རུ་མ་ར་དེ་འདྲ་འགྲོ་བཞིན་ད་འགྲོ་སེ་མ་རེད་ག་ལ། ལན་དང་པོ། མོ་གི་ཁ་ཚི་སེ་ཏྲ་ནང་ལ་སུ་དང་པོ་ལས་ནང་དུ་བྱེད་ཀྱིན་ལ་ས་ཡ། ག་ད་ཆུན་དང་ཤོས་ང་ར་རེད་ཤི་རེད། ད་དྲང་པོ་ཤོད་ར། དང་ཤོས་ང་ར་རེད་ཤི། ད་ཡིན་ནས། མོ་གེམ་འདི་བཟོས་ད་མོ་དཔེ་འདི་མ་ཉན་པ་ད་མར་རྩ་མོ་རང་ལོང་། སུ་ཐོབ་ནང་དུ་ཟ་ཡ་རེད་ཤི། ཚོང་པ་ཨུ་ནི་ངན་པ་དཔེ་ཡོད་ཟེར་མོ་ཨུ་ནི་འོ་ར། ང་དེ་འདྲ་ད་སླེབས་པ་ནས་དྲན་ས་མ་རེད། དཀོན་མཆོག་གསུམ་ཨ་མ་མ་ཡོད་ངན་པར་ཤི་གེ་ཊི་བེཊ་ཚེ་རིང་མན་གེ་ཡ་ར་དཀོན་མཆོག་གསུམ་རང་ལ་ངས་ཧང་སངས། ཨ་ནི། རྐང་མཛུབ་མོ་དེ་འདྲ་སྒྲོན་ད་དེ་འདུག་ལ་ནི་དེ་རེད་ལ། ཕ་གི་ལ། སྟོད་པ་ཚོགས་པ་གི་འཁྲུངས་སྐར་རེད་ཤག་ཨ་ནི་ལ་དྭགས་ག་ཅིག་ལ་དྭགས་ཁོ་རང་འཛོམས་ཤག་འཁྲུངས་སྐར་ག་ཅིག་ཡ། ཨ་ནི་SFT ག་ཅིག་གསུམ་ག་ཅིག་འཛོམས་ད། གསུམ་ག་ཅིག་ཏུ་ཕ་གི་ལ་ཡ། ཨ་ནི་ད་ལྟ་ང་ཚོ་སྐོར་གཞས་ཚོགས་པ་ཡོད་ར། ད་ང་ཚོ་གཞས་ཚོགས་པ་གཟའ་ལྷག་པ་དང་གཟའ་ཉི་མ་ག་ཅིག་དེ་ནོར་སྟོད་ཡུ་ནི་ཝར་སི་ཊི་ལ་ཚོགས་ད། ང་ཚོ་རོགས་པ་དེ་ཚོ་ཕར་འགྲོ་སོང་། ང་ཚོ་ཕར་འགྲོ་བསམ་བསམ་ཊི་བེཊ་ཚེ་རིང་ཕ་གི་འདུག་ལ་ར་ང་འགྲོ་ཡིན་པ། ཡན་ཡན་མོ་མི་ཡི་དེ་འོ་དེ་ལབ་བྱས་ར་མི་ཡང་མི་ཏིས་མང་སླེབས་ཀྱི་ར་SFT ལ་དེ་མི་ཡི་འགྲོ་རེད་ཤི་མོ་ར་ཡ། ཡིན་ནས་ད་ཁ་མོ་ཁ་ཅན་ཊི་བེཊ་ཚེ་རིང་ང་ཚོ་ལ་ད་དཔེ་ངན་པ་འདི་བྱས་ཁ་ལོག་རེད། ཅལ་མེ་ཕས་ག་ཡ་ཊི་བེཊ་ཚེ་རིང་ལ་མོ་རྡོག་རྡོག་བྱས་ན་ད་ཅལ་ལ་ཕ་ས་ཡ་ཆགས་སོང་ཚོ་ཡ། ད་ནེག་སི་ཊའིམ་ཊི་བེཊ་ཚེ་རིང་གི་གཅིག་ཡོད་ན་བསམ་བློ་བརྒྱ་དང་འགྲོ་ཡ་ཞིག་ང་ཡོད། ཡོད་ངན་པ་ཞིག་ཚོང་པ། ཨུ་ནི་བར་ཚོང་པ་ཡོད་ངན་པ་ཡོད་ཟེར་མོ་ཚོང་། ང་ཚོ་ཚོང་རྒྱག་མ་མྱོང་ར་ཧ་གོ་མ་ར་འདི་ག་ས། ཚོང་ཨ་འདྲི་ཞི་ན་ཚོང་ནི་རྒྱག་མ་མྱོང་པ་ཡ། ངན་པ་དཔེ་ཞིག་མན་ག་ལ་ཡིན། ཨ་ནི་ཡིན་ནས་ད་སྐྱིའུ་ད་དཔེ་བྱུང་སོང་དྲང་པོ་ཤོད་ར། ཡོད་སྐྱིའུ་བྱུང་སོང་དཔེ་ལ། སྒོར་གཞས་ནི་ཞེས་འཁྲབ་པའི་འདུག་བསྟོད་པ་དེ་ཚོ་དཔེ་ཁྲ་རྒྱའུ་བཏང་སོང་། SFT གི་ཁོ་ར་དཔེ་ག་ལ་བ་རེད། ཁོང་ཚོ་གི་འདི་དཔེ་ཡག་པོ་ཚོགས་ཤིག་ད་ངས་འདི་ན་ཁྱོད་རང་མཐོང་གི་རེད་ཡ། ག་འདྲ་ཡིན་མིན་ཡ། འདི་ཅིག་ལ་ངས་གྲོགས་ཚོ་ཡ་ཡ་ཚང་མ། ཨ་ནི་གཟིགས་མོ་གཟིགས་ཚང་མ་ཐུགས་རྗེ་གནང་བཀའ་དྲིན་ཆེ། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་མཁན་དཔེ་མང་པོ་འདུག་འདི་ག་ལ་སབ་སི་ཀ་རབ་དཔེ་ཡག་པོ་ཕར་ཞིག་ར། གཟིགས་མོ་གཟིགས་མཁན་སྐུ་མཁྱེན་སབ་སི་ཀ་རབ་བྱས་དྲི་མ་བརྗོད་རོགས་གནང་། ལའིཀ་ཅིག་བྱས་ལ་ག་རེ་རེད་མ་རེད། ལའིཀ་ཅིག་ཉིན་མི་ཅིག་སྤྲད་རོགས་གནང་ཡ། འོ་འདི་ཅིག་ལ་ངས་གྲོགས་ཚོ་ཚང་མ་བཱའི་བཱའི། ཨོ་ཚང་མ་ལ་སྔ་དྲོ་བདེ་ལེགས། ད་དེ་རིང་ང་ཚོ་SFT གི་ཅིག་དེ་རིང་འདི་འདུག་འཁྲུངས་སྐར་རེད་ཤག་འཁྲུངས་སྐར་བཏང་ཡར་འདུག་ཁོང་ཚོ་ཁྱེད་ང་ཚོ་ད་ལྟ་པའོ་ཏུ་རི་སླེབས་ཡོད། ད་ལྟ་རང་སླེབས་ཚར་ཟིན། ཨ་ནི། ད་ངས་སྟོན་ར། ཕ་གི་ལ། གྲ་སྒྲིག་བྱེད་ས་ཤག་ཁོང་ཚོས་གྲ་སྒྲིག་བྱེད་ཤག་ར། ཕ་གི་རེད་ཤག་པས། མི་ཞེ་དྲག་སླེབས་མི་འདུག་ཟེར་ན། ད་ཕ་གི་འདི་ར་བསྟོད་པ་པ་སྒྲིག་ཤག་པས། བསྟོད་པ་པ་སྒྲིག་ཤག་ད་ང་ཚོ་འདི་འཛོམས་བསྡད་ཡོད་SFT ག་ཅི། དེ་ལ་རེད་ཤག་ལེ། འདི་དེ་ག་རང་འགྲམ་ལ་ཚོགས་ཤག་ལེ། ད་ཡིན་ངས་ཅིག་སྟོན་ས་འོ་འདི་ཕ་གི་བསྟོད་པ་ཅིག་ཤག་SFT མ་ཤག་ད་SFT ད་ལྟ་རང་སླེབས་སོང་ཏིག་ཏིག་ཡ་ཡ། ངས་སྟོན་གི་སྟོན་གི་ཆུ་བོ་གར་གར་ཆུ་མེད་དེ་རེད། ཡ་ད་འདི། ཡ་ད་འདི་ལས་པ་ད་འདི་གར་ད་མོ་འགྲམ་སླེབས་ཡོད་དེ། ད་མོ་འདི་བཙུགས་ཤག་དེ། ད་མོ་གེམ་ཡག་པོ་བཟོས་ཤག་ར། ད་གར་བཟོས་ཤག་ལབ་པ། ད་འདི་ནང་ར་མི་10་དགོས་འདུག་མི་10་ལ་འདི་ནེམ། ད་ང་ཚོ་མི་གཅིག་ཚང་མ་སོང་། མི་གཅིག་སུ་མགྱོགས་པོ་ཤོག་མི་གཅིག་ཚང་གི་ར། ཨ་འདི་ནས་ནི་གསུམ་པ་བརྩི་གི་ར། ཨ་ནི་སུ་ཐོབ་ན་ར། ཨ་ནི་ཡང་འོ་འདི་སྒོར་མོ་4་སྤྲད། ཨ་ནི་ཕར་ཚུར་གདམ་ག་འགྲོ་ཡ་ཤག་མི་ཞིག་ར། འོ་འདི་རེད་ཤག་ད་འོ་འདི་སྒུག་སྡོད་ད། ད་མི་གཅིག་ཚང་མ་སོང་། ཡ་ད་འདི་ལས་ཡིན་པ། ད་འདི་ཨེ་འདྲ་བཟོས་ཤག་མོ་གེམ་ཡིན་ཤག་སྒོར་མོ་ཤི། ད་སོ་སོ་ལག་ཨིས་ཏེ་མ་བྱས་ཤག་ཏེ། 10་འདུག་ཁྱེད་རང་གཉིས་ལྷག་ཤག་གཉིས། སྒོར་མོ་44། སྒོར་མོ་44་སྤུངས་ཡ་ཤག་ཨ་ནི་སྒོར་མོ་40་མོ་རག་ར། ཨ་ནི་ང་ཚོ་ཐོབ་འདྲ་ཞིག་ན་ཉོ་ཡ་ཤག་ཐོབ་མོ་མ་ཐོབ་ན་སྒོར་མོ་4་ཁྱོང་། འོ་འདྲ་ཤག་གེམ་ཡག་པོ་དཔེ་བཟོས་ཤག་ད་འདི་མོ། རེད། ད་ཐོབ་ན་ཐོབ་ར། མ་ཐོབ་ན་མ་ཐོབ་ར། ད་ཡ། མ་ཐོབ་ན་ཊི་བེ་ཊན་ཚེ་རིང་ལ་ཞལ་འདེབས། ཞལ་འདེབས་ཤག་ད། གེམ་ཡག་པོ་བཟོས་ཤག་ལས་མོ། སྒོར་མོ་8་ལོ། སྒོར་མོ་8་ལོ། ནམ་པ་དང་པོ་དེ་ལོ་མ་རེད་ད། ཨོ། སྤྲད་ཚར་སྤེ་ཤ། ལྔ་དྲུག་བདུན། ཇོ་ལགས་ཇོ་ལགས་དེ་མ་སྤོ་ཡོད་ན་མ་གཏོགས་ཡོད་ལུགས་ར་ཅ་ལག་འདི་སུ་ག་གི་རེད། འདི་དང་འདུག་ད། ཨོ་ཁེ། ད་དང་པོ་དང་གཉིས་པ་ར། ད། ད་རེས་ད་ཚོ་ཁྱོད་ར་ཡོད་ཡ་ཡོད་མ་རེད་ད། བརྒྱད་པ་དེ་སུ་རེད། ཡ་དེ་མོ། ཨ་ལ་སམ་ཙེ་ར། ད་རེས་ད་ཚོ་ཁྱོད་ར་ལུས་ཡ་ཡོད་མ་རེད་ད། བརྒྱད་པ། གསུམ་པ། ཨ་ནི་ག་རེ། ང་བཞི་བ་རེད། ད་དེ། ལྔ་བ་དགུ་བ། ལྔ་བ་དགུ་བ་ལ་སྒོར་མོ་4་ལོག་ར། ད་ཚོ་ཁྱོད་ར་ལུས་ཡ་ཡོད་མ་རེད་ད་ད་རེས། ད་ཚོ་མི་གཞན་པ་ཞིག་ལ་བླུག་བཅུག་ཡིན། མི་གཅིག་ལ། སྒོར་མོ་1་ལ་བླུག་བཅུག་ཡིན། ད་ཁྱོད་རང་བཅོས་ཤིག་བཅོས་ཤིག་སུ་བྱེད། ད་ཀར་བྱེད་པ་སུ་བྱེད། ཀར་བྱེད། ད་སུ་ཐོབ་ན་རོ། སུ་ཐོབ་འོང་ཟེར་མ་སང་ལོག་འགྲོ་རེད། ད་མགོ་ནས་སྤུ་ཡ་རེད། ད་ལུ། ད་ཡི་སྒོར་མོ་44་རོ། སྒོར་མོ་3། ད་ནམ་པར་བཞི་བ་ང་རེད། ད་ཆེ་ཤོས་ལེན་རེད། ཆེ་ཤོས་ལེན་སྟ་ཡ། ཨ་གི་དེ་རིང་ད་ཟླ་བ་ཤོས་ལེན་སྟ། ད་འདི་ཟ་ཡ་ཡོད་མ་རེད། པེ་ཊི་རྒྱབ་ནས་ཚར། པུ་ར་པེ་ཊི་རེད་ད་ད་ནི། ད་ང་ལ་དྲུག་པ་ལེན་གི་ད་དྲུག་པ། ཤུགས་རྒྱབ། ཤུགས་རྒྱབ། ཀ་ལར་གཅིག་པ་ཀ་ལར་གཅིག་ཤུགས་རྒྱབ། པ་ལེན་ནི་ཁ་ཐུག་པ་ལེན་གི། ཤུགས་རྒྱབ། ཇ་མེམ་ཧུམ་རེད། ཤུགས་རྒྱབ། ཨ་ད་མི་འདུག་ད་དེ་དྲུག་པ་དྲུག་པ། ཤུགས་རྒྱབ། མི་འདུག་ཤུགས། དྲུག་པ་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 དྲུག་པ། སུ་རེད། བརྒྱད་པ་སུ་རེད། ད་ཁོང་ཚོས་རག་སྟེ། ད་གར་བདམས་ནས་འགྲིག་གོ། ཆང་ས་རྒྱབ་མེད་ན་པང་གདན་དང་། པང་གདན་དང་ཆང་ས་རྒྱབ་མེད། པང་གདན་གཅིག་ལེར་ད། ཆང་ས་རྒྱབ་མེད་ན་པང་གདན། ཨ་འདི་ཌྲེ་སི་སེཊ་ལེན་ན་ཡིན་འགྲིག་གོ། ཟུས་གཅིག་ཟུས། ཏོ་ཏོ་པི་ཟུས་ཨོ། ད་ལེན་ཡ་ཤི་ཏེ། སེཊ་པོ་རུ་བདམས་ཡོད་ད། པོ་རུ་སེཊ་རེད། སའི་ཛི་དང་མོ་སའི་ཛི། སའི་ཛི་ཁོང་ཚོ་ཤོང་གི་རེད། སའི་ཛི་ཁོང་ཚོ་པོ་རུ་ཤོང་གི་རེད། ཁྱེད་ཚོ་གསུམ་ཆ་ཤོང་གི་རེད། སྐམ་པོ་རེད་ད། འདི་སྙིང་རྗེ་མོ་རེད། འདི་ཡང་རྒྱ་གར་བ་ཞིག་པོ་ལི་ཊི་ཤན་ཡིན་འགྲོ་ཞིག་ག་ལ་རེད། འདི་སྙིང་རྗེ་མོ་འདུག་ཏག་ཏག་ཡོད། ཏག་ཏག་ཡོད་སའི་ཛི། ད་མོ་རག་སོ་ལེན་ཏེ། ད་མི་ཚང་མ་འགྲོ་སྟེ། ད་གར་མོ་གར་ན་གོབ་ཏོ་ཡག་པོ་ཡོད་ས་མོ་ང་ཚོ་ལ། ང་ད་དང་ཤོས་ལེན་དགུ་ལྡན་པ་མོ་ལ་གོབ་ཏོ་དེ་འདྲ་ཉན་པ་ཡོད་སྐད། इसको कहते हैं ཚོང་པ་ནུ་བཟང་པོ། ཨོ་བདེན་པར་འདི་འདྲ་ཕེ་ལ་ས། ད་ང་ཚོ་གེམ་རྩེ་འདུག་ལེ། སྙིང་རྗེ་མོ་ཅིག་འདི་སྐད་རྒྱན་བཏགས། ཤིཊ། ད་གེམ་ཅིག་མཐོང་ཚུལ་ཡ། ཚེ་དབང་དབང་མོ། བཞི་དང་གཉིས། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གཅིག་འགྲིག་མ་སོང་། ཨོ་ཁེ། མ་ལ་ཅི་ལུ་ལ་མ་ལ་མ་ཅི་ལ་ལ་ཅི་ལ། བོ་ནུས་པོ་ཡིན་ཊི། པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། གོང་ས་མཆོག་གོང་ས་མཆོག་གོང་ས་མཆོག་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ། ད་གེམ་ཅིག་བཀྲ་ཤིས། སྤེན་པ་ཚེ་བརྟན། མུ་བི་ཌའི་རེག་ཊར་ཡོད་ཀྱི་ར་ཆེན་པོ་ཞིག་རེད། ཨོ་ཁེ། གཅིག་གཉིས་གསུམ་བཞི། Shake, shake, shake. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། No. Okay, there is the next one. Shake, shake, shake. དབྱངས་ཅན་ཡིན་ན། ཨོ་གཅིག་གཉིས། མིག་མུ་དང་ཚང་མ། གཅིག་གཉིས། ཤ་ཕ་ལེ་ཤ་ཤ་ཕ་ལེ་ཏོ། མིག་མུ་མིག་མུ། ཨོ་ཁེ། ད་ཡིན་པ་ཆ་ཤ། ལགས་སོ་ལགས་སོ། ཚང་མ་ལ་བོ་ནུས་པོ་ཡིན། བོ་ནུས་པོ་ཡིན། མིག་མུ་ནི་ཧ་མ་ན་བོ་ནུས་པོ་ཡིན། ཡག་པོ་ཡག་པོ་ཞིག་འདུག་ད་དྲི་བ་དྲི་ངེས་ད། ད་བོད་སྐད་ལོ་ཁ་ཅིག་བོད་སྐད་ལོ་ཁ་ཅིག་ད། ད་ལོ་ཁ་ཅིག་ད། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ཨོ་ཁེ། བོད་སྐད་ལོ་དགུ་ཡིན་ད། གཅིག་ཡིན་ད། ཕུན་ཚོགས་ཚེ་རིང་། བརྒྱད་དགུ་10། You don't know? Excuse me. Shake, shake, shake. ང་གི་ས་སིང་ག་ལོ་ཐོན་ན། ཀུན་གསལ་ལོ་ཐོན་ན་ཡོད། འདི་སུར་ད། འདི་ཧ་གོ་ཡ། པོ་ཌི་ཁ་སི་ཊི་འདི་ཧ་གོ་ཡ། བློ་བཟང་། No. ཚེ་རིང་། No. བཀྲ་ཤིས། དོན་གྲུབ། འདི་པོ་ཌི་ཁ་སི་ཊི་མིང་། གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། No. འདི་པོ་ཌི་ཁ་སི་ཊི་གི་མིང་ཧ་གོ་ན་འགྲོ། པོ་ཌི་ཁ་སི་ཊི་གི་མིང་མ་རེད། ཆ་མི་ཆ་མ་རེད། Why is it so hard? Shake, shake, shake. གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10། ལ། པོ་ཏ་ལ་གུ་གཅིག་གཉིས། གསུམ། བཞི། ལྔ། དྲུག་བདུན། བརྒྱད། དགུ། 10། གོང་ས་མཆོག་གདན་འདྲེན་ཞུ་རྒྱུ། གཅིག་རེད། ཡག་སོང་། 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 Next, next, next. གཅིག་གསུམ། བཞི། བདུན། བརྒྱད། དགུ། Okay. ད་བོད་རྒྱལ་ལོ་སྒུག་ད་ཁ་ཅིག་ད། པོ་ཏ་ལ་ཤུགས་ཆེན་པོ་ཤ་ཡི་འདུག་ད། ཅི། ད་ངོ་ཤེས། ད་ངོ་ཤེས། ད་གཞས་འཁྲབ་དེ་གཞས། ད་གཞས་དེ་འདྲ་རེད་ཟེར་བས་ཁོང་ཚོ་མིའུ་ཛིག་མགོ་མ་ད་ཁོ་རང་གི་འདི་ན་བསྟོད་པ་ཁོ་རང་ཚོ་གཞས་དང་འཁྲབ་གི་འདུག་ལེ། དེ་རེད། འགྲོ་འགྲོ་འགྲོ།